མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་དཀར་པོ་དང་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི། ད་རིང་རྣམ་པ་ཚོ་ལ་གསལ་བསྒྲགས་གལ་ཆེན་པོ་ཅིག་བཤད་ཡ་ཡོད་རེད་བ། སྤྱིར་བཏང་གི་རྣམ་པ་ཚོ་མཁྱེན་གསལ་རེད། ནིའུ་ཡོག་ནང་ལ། ད་ནིའུ་ཡོག་ལ་མ་བསྡད་མཁན་མི་དེ་ཚོ་ཡོད་རེད་བ། ད་ཡུ་རོབ་ཁག་ཏུ་བ་དང་རྒྱ་གར་དུ་བ་བསྡད་མཁན་དེ་ཚོ། ནིའུ་ཡོག་ལ་རྙོག་དྲ་ཞེ་པོ་ཅིག་འདུག་ཟེར་ལབ་གོ་བ་ད། རྙོག་དྲ་མང་པོ་ཞེ་པོ་ཆགས་འདུག་ག་རེ། མི་མང་གཞོན་ནུ་གི་རྙོག་དྲ་འགྲོ་གི་འདུག་ད་བུད་མེད་ཚོགས་པ་གི་རྙོག་དྲ་འགྲོ་གི་འདུག་ཡང་སྤྱི་མཐུན་ཚོགས་པ་གི་རྙོག་དྲ་འགྲོ་གི་འདུག་ག་རེ་ལབ་གོ་བ་ད། དེ་རྒྱུ་མཚན་དེ་ག་རེ་ཟེར་ན་རེད་བ། ཁྱེད་རང་ཚོ་ལ་གསལ་པོ་ཞེ་པོ་ཅིག་བཤད་དགོས་རེད་བ། རྒྱུ་མཚན་དེ་ག་རེ་ཟེར་ན་ནིའུ་ཡོག་འདི་ན། ནིའུ་ཡོག་འདི་ནང་ལ་རེད་བ། བོད་པ་སེམས་ཤུགས་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་ད། ནིའུ་ཡོག་ལ་ལས་ཀ་བྱེད་མཁན་དེ་ཚོ་གི་རེད་བ། ལས་ཀ་བོད་རྩ་དོན་ཐོག་ལ་བྱས་སོང་ན་རེད་བ། ལས་ཀ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ་གི་རེད་ད། དེ་གི་རི་པལ་ཅིག་ཡོད་རེད་བ། ཆུ་ལ་རྡོ་གཞུས་སོང་ན། འདི་ག་ས་ཆུ་ནང་ལ་རི་པལ་ཅིག་ཐོན་གི་འདུག་བ། དེ་ནང་བཞིན་ཁྱབ་ཆེན་པོ་ཞེ་པོ་ཅིག་ཡོད་ད། དེ་ཡིན་དུས་རྒྱ་ནག་གུང་ཁྲན་གྱིས་ནིའུ་ཡོག་ནང་ལ་ལས་ཀ་བྱེད་མ་བཅུག་ཡ། ཨ་ནི། དཀྲོག་གཏམ་རྒྱག་ཡ་སོགས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ནིའུ་ཡོག་ནང་ལ་རྐང་བཙུགས་ནས་བྱེད་དགོས་པ་དང་། ཉི་མ་རྡ་རམ་ས་ལ་རེད་བ། ཉི་མ་རྡ་རམ་ས་ལ་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོང་དགོས་པ། ད་རྡ་རམ་ས་ལ་ལས་ལྷག་ད་རྙོག་དྲ་བཟོ་ག་དེ་རེད་བ། ནིའུ་ཡོག་ལ་ཡོང་དགོས་པ་ད་རྐང་བཙུགས་ནས། དེ་ཡིན་དུས་འདི་ག་ས་མི་མང་ཚོ་བསམ་བློ་རྒྱ་ཆེན་པོ་ཐོག་ནས་བལྟ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡིན་དུས་བར་སྐབས་ཅིག་ནས་རྒྱ་ནག་གུང་ཁྲན་ག་རེ་བྱས་རེད་ཟེར་ན། སྤྱི་ཚོགས་དེ་དཀྲུག་ཡ་བྱེད་དུས་རེད་བ། ཨ་ནི་གཞོན་ནུ་འདི་ག་ས་རང་བཙན་རྩོད་ཀྱི་ཚུགས་ལ་ཡང་དབུ་མའི་ལམ་བཟོ་གི་འདུག་ཟེར་ལབ་ཅིག་རྐང་བཙུགས་ནས་བཟོ་དགོས་རེད་ད། རང་བཙན་སྔོན་མ་ནས་རེད་བ། རང་བཙན་གྱི་རྙོག་དྲ་དེ་སྔོན་མ་ནས་རེད་བ། ད་ཁ་སང་གི་ངས་ཆགས་རྒྱུ་དེ་ནི་མ་རེད་བ། དེ་རྙོག་དྲ་དེ་དབུ་མའི་ལམ་དང་རང་བཙན་ལ་དེ་སྔོན་མ་ནས་འགྲོ་བསྡད་ཡོད་རེད་བ། ཡིན་ནའི་གཞོན་ནུ་ལས་ཀ་བྱེད་དགོས་རེད། འདི་བར་ལ་ག་རེ་བྱས་རེད་ཟེར་ན། ད་དཀྲོག་གཏམ་རྒྱབ་བྱས། ད་གཞོན་ནུ་དེ་དབུ་མའི་ལམ་ལ་བསྒྱུར་བཅུག་གི་འདུག་ཟེར་ལབ་བྱས། དེ་འདྲ་ཁྱོན་ནས་སུ་གཅིག་བསམ་བློ་བཏང་དགོས་མ་རེད། ཡིན་ནའི་དེ་འདྲ་བཟོས་ད། རེད་བ། འདི་ནང་ལོགས་ལ་གཞོན་ནུ་ནང་ལོགས་ལ་ལས་ཀ་བྱེད་མཁན་དེ་ཚོ་གིས་རེད་བ། རྦད་དེ་མ་བིན་བྱས་བྱས། ཅིག་ག་ས། སོ་སོ་ལས་ཀ་དེ་མ་བྱེད་པ་བྱས། ཨ་ནི་བོད་གཞུང་ལ་ཁ་བཏང་ཡ་སོགས་པ་དང་། ཨ་ནི་ཅིག་ག་ས་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ཞུ་ཡ་འདྲ་བོ་དང་། དེ་འདྲ་བྱས་བྱས། ཨ་ནི་རྙོག་དྲ་མང་པོ་ཆགས་བྱས། ཨ་ནི་མི་མང་དེ་ཚོ་སྐད་རྒྱག་གི་ཡོད་རེད་ད། ད་དེང་སང་གཞོན་ནུ་ལ་རྒྱབ་སྐྱོར་བྱེད་མཁན་ཞེ་དྲག་མི་འདུག་ཨ། གཞན་སྔོན་མ་ང་ཚོ་གཞོན་ནུ་ཡོད་པའི་སྐབས་ལ་མི་སྟོང་ཕྲག་མང་པོ་ཡོང་གི་ཡོད་རེད་ད། ད་ག་བྱས་ནས་ཡོང་གི་ཡོད་མ་རེད། ད་དེ་འདྲའི་རྙོག་དྲ་མང་པོ་བཟོས་ཡོད་དུས། ཨ་ནི་ག་ས་མི་མང་གིས་ཧ་གོ་བྱས་ད་རྒྱབ་སྐྱོར་བྱེད་མཁན་ཞེ་དྲག་རག་གི་མི་འདུག་ཨ། དངོས་ཡོད་འདི་གནས་ཚུལ་དེ་རེད་ད། ད་ག་ནང་བཞིན་གྱི་ད་སྤྱི་མཐུན་ཚོགས་པ་ལ་ང་ཚོ་རྙོག་དྲ་འདུག་རྙོག་དྲ་འདུག་ལབ་ཀྱི་ལབ་ཀྱི་ལབ། མི་མང་ཚོ་ཧ་གོ་གི་འགྲོ་གི་ཡོད་རེད་བ། མི་མང་ཚོ་དུས་ཚོད་ཡོད་མ་རེད། ཨ་ནི་མཐའ་མ་དེ་ལ་ད་འབུམ་འབུམ་བྱུང་རག་འདུག་བ་ད། དངོས་ཡོད་གནས་ཚུལ་རེད་བ་ད་འདི། དེ་དུས་མཐོང་ཡ་ཡོད་མ་རེད། དེ་དུས་ཁོ་རང་ཚོ་བདེན་པ་ཡིན་ཞུ་ལབ་ཀྱི་དེ། ད་དངོས་ཡོད་གནས་ཚུལ་ད་འབུམ་འབུམ་བྱུང་རག་ཚུལ་རག་འདུག་བ་ད། མི་མང་ལ་ག་ཚོད་གྱོང་རག་འདུག་ད། སུ་མང་ང་ཅིག་བྱས་ཤག་བུ་ལོན་མང་ང་ཅིག་འདུག་ད། ཨ་ནི་འདི་ག་ས། ནམ་ཞག་རྒྱུན་དུ་དངོས་གནས་སེམས་ཤུགས་ཡོང་མཁན་དེ་ཚོ་གི་པེ་ཤག་གཡར་ཡོང་དུས་དེ་ཚོ་ལ་ཐུགས་རྗེ་ཆེ་ད་གོ་བ་གོ། ད་ལྟ་ཁྱེད་ཚོ་པེ་ཤག་ཟ་གི་མེད་ལབ་ཡ་རེད་བ། དེ་འདི་ག་འདྲས་ལབ་ཡ་རེད་ད། ཁ་ཤས་ལ་ད་པེ་ཤག་ཡ་ད་ལྟ་ག་ས་རག་རྒྱུ་རེད་ད། དེ་རྙོག་དྲ་འདུག་བ་ད། རྙོག་དྲ་ཡོད་ད། དེ་དུས་ད་ང་ཚོ་སོ་ཅིག་ག་ས་ད་ལྟ་སེམས་ཤུགས་ཡོད་མཁན་མི་མང་མང་པོ་ཞེ་པོ་ཅིག་མདུན་ལ་ཐོན་གྱི་ཡོད་མ་རེད། ཡིན་ནའི་སེམས་པའི་ནང་ལ་དངོས་གནས་ཁོ་རང་དཔེ་བསགས་ཀྱི་འདུག་ལབ་བྱས་རོགས། ཁོ་རང་ཚོ་གི་རྒྱབ་ནས་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། རྒྱབ་ནས་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་བུད་མེད་ཚོགས་པ་ད། བུད་མེད་ཚོགས་པ་དེ་ཀུན་ཏུ་ཁ་ས་ཁ་ཉིན་གྱི་ཚོགས་པ་དེ་ནི་མ་རེད་བ། ཁ་ས་ཁ་ཉིན་གྱི་ཚོགས་པ་མ་རེད་བ། ད་ལྟ་ད་བུད་མེད་ཚོགས་པ་གཉིས་བཟོས་བྱས་གོ་བ་ཡོང་གི་རེད་བསམ་བློ་བཏང་ད་ཡ། འགྲོ་སྟངས་འགྲོ་ལུགས་ཐོག་ནས་ཅིག་ཡོང་དགོས་རེད་མ་གཞི། ཨོ་བུད་མེད་ཚོགས་པ་དེ་དགའ་གི་མི་འདུག་ང་ཚོ་བུད་མེད་ཚོགས་པ་དེ་ཡིན་ཟེར་ལབ་སོང་ན་རེད་བ། གོ་བ་འགྲིག་གི་རེད། འདི་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡོད་རེད་བ། ཞེད་སྣང་ཚ་པོ་ད། ཁོང་ཚོ་མདུན་ཐོན་མཁན་དེ་ཚོ་ད་སྤྲང་པོ་ཕུད་ནང་བཞིན་རེད། སུ་སུ་ཡིན་མིན་ལམ་སང་ཧ་གོ་རེད་བ། འདི་རྒྱབ་ནས་བུ་ཆ་བཏང་གི་འདུག་བ་ཁོང་ཚོ་ལ། དེ་ཚོ་ཞེད་སྣང་ཚ་གི་རེད། དེ་ཡིན་དུས་ངས་ཀྱང་ཁྱེད་རང་ཚོ་ལ་ཌིས་ཀློ་སི་མང་པོ་ཞེ་པོ་ཅིག་བྱས་ཡིན་ད། དངོས་ཡོད་གནས་ཚུལ་ལ་མི་འདས་དྲང་བདེན་དེ་ག་རེ་ཡིན་པ། བུད་མེད་ཚོགས་པ་དངོས་གནས་དེ་ག་རེ་ཡིན་པ། རྫུན་མ་དེ་ག་རེ་ཡིན་པ་དེ་ཁྱེད་རང་ཚོ་ལ་ངས་རྦད་དེ་མར་ནང་ནས་སྤུ་བཏོན་རྒྱུ་ནང་བཞིན་ཁྱེད་རང་ཚོ་ལ་གསལ་བཤད་བྱས་ཡོད་རེད་ད། རྦད་དེ་རྒྱུ་མཚན་དྲངས་ནས་རྦད་དེ་ཁོ་རང་ཨེ་བི་ཌེན་སི་ཐོག་ནས་ཅིག་ཡོད་རེད་བ། དེ་ཡིན་དུས་ད་ལྟ་བུད་མེད་ཚོགས་པ་གི་ཞིག་ད་སྤྱི་མཐུན་ཚོགས་པ་ལ་རྙོག་དྲ་ཞེ་པོ་ཅིག་བྱུང་རྗེས་ད་མཐའ་མ་དེ་ལ་ང་ཚོ་མི་མང་ལ་ ད་དཔེ་ད་གསལ་བཤད་བྱས་བྱས་ཡིན། ད་གཞི་ནས་ད་ང་རང་ཚོ་མི་ཡག་དེ་ཚོ་སླེབས་ཡོད་རེད། དྲང་པོ་བྱེད་ཀྱི་ཟེར་མཁན་དེ་ཚོ་སླེབས་ཡོད་རེད། དེ་ཡིན་ནའི་བུ་ལོན་མང་པོ་ཞེ་པོ་ཅིག་ཁོ་ཚོ་རྐུབ་ལ་དཔེ་ད་ད་དཔེ་འདི་ངེད་ཀྱི་རྒྱུ་ལས་དེ་ཚོ་གི་རུ་བུ་ལོན་ཞེ་པོ་ཅིག་བཟོས་ཡོད་རེད་ད། ད་མི་མང་ལ་ག་ཚོད་དཀའ་ངལ་འཕྲད་ཀྱི་རེད། ད་པེ་ཤག་དེ་ང་ཚོ་རེད་བ། ད་སྤྱི་མཐུན་ཚོགས་པ་སྤྱི་པའི་གི་ཚོགས་པ་རེད་བ། དེ་ང་ཚོ་རེད་བ། ད་བོད་མི་ད་ག་ས་སྤྱི་མཐུན་ཚོགས་པ་དེ་ཚོ་ད་པེ་ཤག་མི་འདུག་ལབ་བྱས་དེ་ཁོ་རང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་ད་ཁོ་རང་ཚོ་ལས་ཀ་གཞན་པ་བྱེད་ཡ་ཚབ་ལ་ད་པེ་ཤག་དེ་བཟོ་དགོས་རེད། པེ་ཤག་མ་བཟོས་ན་ཁང་གླ་སྤྲད་དགོས་རེད་བ། དེ་ག་ས་མོར་གེཇ་དེ་སྤྲད་དགོས་རེད་བ། ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ད། རེད་བ། ད་བོད་མི་ཚོགས་པ་དེ་དངོས་གནས་དེ་ད་གཞི་ནས་ད་དེ་ཁོ་རང་ཚོ་ཡག་བྱས་མ་བྱས་ད་སྤྱི་མཐུན་ཚོགས་པ་ད་ག་ས་སྔོན་མ་སྤྱི་མཐུན་ཚོགས་པ་གིས་ང་ཚོ་དངོས་གནས་བོད་མི་ཚོགས་པ་ལ་ངོས་ལེན་བྱེད་དགོས་མ་རེད། ད་མཉམ་དུ་ལས་ཀ་བྱེད་དགོས་རེད། སྔོན་མ་ནས་སྤྱི་མཐུན་ཚོགས་པ་བྱས་རོགས་བོད་མི་ཚོགས་པ་བྱས་གཞོན་ནུ་བྱས་དེ་ཚོ་མཉམ་དུ་ལས་ཀ་བྱེད་དགོས་རེད་དེ། དེ་ངེད་ལ་འདི་རྗེས་ལ་ཁོ་རང་ཚོ་གི་རྦད་དེ་བོད་མི་ཚོགས་པ་དངོས་གནས་འདི་ལ་ཕུད་བྱས་རོགས་རྫུན་མ་འདི་ལ་ཨ་ནི་ངོས་འཛིན་བྱས་དེ་སྐོར་ལ། ད་མི་མང་གི་སྐད་རྒྱབ་རྒྱབ་ཨ་ནི་ད་སྤྱི་མཐུན་ཚོགས་པ་རྒྱུན་ལས་ཡག་ག་དེ་ཚོ་བསྐོས་ཡོད་རེད་བ། དྲང་པོ་བྱེད་ཀྱི་ཟེར་ནས་དེ་ཚོ་བསྐོས་ཡོད་རེད་བ། ད་ཁོ་རང་ཚོ་གཞི་ནས་ད་དེ་ག་ས་བོད་མི་ཚོགས་པ་དངོས་གནས་དེ་ངོས་ལེན་བྱས་སོང་བ། གཞན་དེ་ཧོལ་དེ་སྤྲད་རོགས་བྱེད་དགོས་མ་རེད། ད་ཧོལ་དེ་ཁོང་ཚོས་བོད་མི་ཚོགས་པ་གི་སྔོན་མ་དངོས་གནས་ཀོན་ཊི་བིའུ་ཤན་མང་པོ་བྱས་ཡོད་རེད། ད་བོད་མི་ཚོགས་པ་ད་ཡོད་ནས་མེད་ནས་ཞིག་རེད་བ། ད་གཞི་ནས་ད་སྤྱི་མཐུན་ཚོགས་པའི་ནང་ལོགས་ལ་པར་ཊི་བཏང་ཡས་ཀྱི་གོ་སྐབས་ཅིག་སྤྲད་ད། དངོས་གནས་བཤད་ན་འདི་བོད་མི་ཚོགས་པ་ལ་ཡིན་གཅིག་མིན་གཅིག་སྤྲད་དགོས་རེད་དེ། སློང་དགོས་མ་རེད་དེ། བོད་མི་ཚོགས་པ་འདི་ད་ག་པ་ག་མ་རེད་བ། ནོར་བུ་ལྷ་མོ་གི་བོད་མི་ཚོགས་པ་མ་རེད་བ། དེ་ཚོ་འདི་སྒེར་གྱི་འདི་ག་ས་དཀྲོག་གཏམ་གྱི་འདི་ག་ས་སྐྱེ་དམན་ཁ་ཤས་སུ་མདུན་ལ་བཞག་བྱས་བོད་མི་ཚོགས་པ་ཡིན་ཟེར་ལབ་དགོས་རེད་བ། དེ་ཡིན་དུས་ད་ལྟ་དངོས་གནས་བོད་མི་ཚོགས་པ་གི་དངོས་གནས་དབུས་ཁོ་རང་གི་ཐག་གཅོད་བྱེད་རྒྱུ་དངོས་གནས་རྦད་འགྲོ་སྟངས་འགྲོ་ལུགས་ཐོག་ནས་ཡ་རབས་བཟང་སྤྱོད་ཐོག་ནས་ཨ་ནི་ཅིག་ག་ས་ཁྲིམས་དང་སྒྲིག་འཛུགས་ཐོག་ནས་ཅིག་བསྐོས་བཞག་རྒྱུ་ཅིག་ཡོད་རེད། བོད་མི་ཚོགས་པ་དེ་ཚོ་གི་ད་རིང་སྤྱི་མཐུན་ཚོགས་པ་ལ་སང་ཉིན་དགོང་དག་རེད་བ། བློ་བཟང་སོང་། སང་ཉིན་དགོང་དག་ཨ་ནི་འདི་ག་ས་ཁྲིས་མཱས་པར་ཊི་ཅིག་ཡོད། ཁོ་རང་ཚོ་རྟག་པར་རེ་ཞིག་བཏང་དགོས་རེད་ད། རྟག་པར་རེ་ཞིག་བཏང་དགོས་རེད། འདི་ག་ཅི་ཟེར་ན་འདི་དཔལ་འབྱོར་འདི་ག་ས་ཡང་ལོ་གཅིག་ལ་ལས་ཀ་མང་པོ་ཞིག་བྱེད་དགོས་རེད་བ། ལས་ཀ་བྱེད་ཡོང་དུས་དཔལ་འབྱོར་བསྡུ་རུབ་བྱེད་དུས་ཁྲིས་མཱས་ལ་འདི་ཁྲིས་མཱས་པར་ཊི་བཙུགས་དགོས་པའི་རྒྱུ་མཚན་འདི་རེད་ད། དེ་ཡིན་དུས་བོད་མི་ཚོགས་པ་གིས་སང་ཉིན་དགོང་དག་ཨ་ནི་ཁྲིས་མཱས་པར་ཊི་བཏང་དགོས་པ་རེད། ཨ་ནི་མི་མང་ཚོ་གང་མང་མང་ཕེབས་རོགས་གྱིས་ཟེར་ནས་ཞུ་ཡ་ཡིན། འདི་ག་ས་དང་བླངས་ཐོག་ནས་ཡོང་དགོས་རེད་བསམ་གྱི་ཡོད་རེད་ད། དང་བླངས་ཐོག་ནས་བོད་མི་ཚོགས་པ་ཡག་ག་ཏུ་འདུག་ག་འགོ་ཚུགས་ཡ་ཅིག་ཡོད་རེད་བ། མ་བིན་སུ་བྱེད་ཀྱི་འདུག་རྒྱ་ནག་གུང་ཁྲན་གྱི་ལས་ཀ་ག་རེ་བྱེད་ཀྱི་འདུག་ཨ་ནི་དངོས་གནས་དེ་ག་རེ་རེད་ད། དེ་ལ་ང་རང་ཚོ་རྒྱབ་སྐྱོར་ག་འདྲ་བྱེད་ཀྱི་འདུག་ལབ་དུས་མི་རེ་ངོ་རེ་གིས་བསམ་བློ་བཏང་བྱས་སོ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 ་གི་འགན་འཁྱེར་བྱས་ཨ་ནི་དེ་ག་ས་རྒྱབ་སྐྱོར་བྱེད་དགོས་རེད་མ་གཞི། འདི་བོད་མི་ཚོགས་པ་རྒྱུན་ལས་འདི་ཚོ་ལ་ཁེ་ཕན་ག་གི་ཡོད་མ་རེད་ད། ང་ཚོ་གིས་རྒྱབ་སྐྱོར་མ་བྱས་པར་བྱས་ནས་རེད་བ། ཁོ་རང་ཚོ་པོ་ཀེ་ཊི་ནས་ཨ་ནི་ཅིག་འགྲོ་གི་ཡོད་མ་རེད། ཁོ་རང་ཚོ་ལས་ཀ་བྱེད་ཀྱི་རེད། ཁོ་རང་ཚོ་ག་རེ་ཁོ་རང་ཚོ་ནང་མི་ལ་ག་རེ་གནོད་སྐྱོན་ག་རེ་ཡོད་མ་རེད། ང་ཚོ་སྤྱི་ཡོངས་ལ་གནོད་སྐྱེལ་དགོས་ད། སྤྱི་ཡོངས་ལ་ཅིག་ཡོད་ར་གྱོང་རག་དགོས་ད། དམིགས་བསལ་གྱི་བུད་མེད་ཁོ་རང་གིས་རྒྱབ་སྐྱོར་བྱེད་དགོས་ཡོད་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་དགོས་རེད། དེ་སོང་ཙང་སང་ཉིན་དགོང་དག་དེ་ཡིན་གཅིག་མིན་གཅིག་གང་མང་མང་ཕེབས་རོགས་གནང་ཟེར་ནས་ང་རང་ཐོག་ནས་འདི་ག་ས་ཀོ་མུ་ནི་ཊི་ཧོལ་ལ་རེད། ང་རང་ཚོ་ཀོ་མུ་ནི་ཊི་ཧོལ་ལ། དེ་ཡིན་དུས་སང་ཉིན་དགོང་དག་དེ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཨ་ནི་འདི་དཔལ་འབྱོར་བསྡུ་རུབ་ལ་ཡིན་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་མཉམ་དུ་ལ་མོ་རལ་སཔོར་ཊི་ལ་ཅིག་རོགས་ལས་ཀ་བྱེད་མཁན་དེ་ཚོ། ལས་ཀ་བྱེད་མཁན་དེ་ཚོ་ལ་རོགས་ང་ཚོའི་མི་མང་ཐོག་ནས་རོགས་ཨོ་ཡེ་ཁྱེད་རང་ཚོ་ལས་ཀ་ཡག་པོ་བྱེད་ཀྱི་འདུག་དངོས་གནས་ཁོ་ན་སེམས་ཤུགས་མ་ཆག་ཟེར་ལབ་བྱས་རོགས་དེ་ཚོ་ལ་རོགས་ང་རང་ཚོ་གི་མོ་རལ་སཔོར་ཊི་སྤྲད་དེ་དཔེ་གལ་ཆེན་པོ་རེད། དངུལ་གཅིག་པུ་དངུལ་གལ་ཆེན་པོ་རེད་དེ་དངུལ་མཉམ་དུ་མོ་རལ་སཔོར་ཊི་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་རེད། དེ་ཡིན་དུས་སང་ཉིན་དགོང་དག་དེ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཟེར་ནས་ཞུ་བ་ཡིན། བཀྲ་ཤིས་བདེ་ལེགས།